རྒན་ངག་དབང་ལགས། ད་དེ་རིང་ང་ཚོ་འདི་ནིའུ་ཡོག་ལ་ད་ནིའུ་ཇར་སི་གི་མི་མང་གི་ད་ང་ཚོ་གསུམ་བཅུའི་དུས་དྲན་ཐེངས་67པ་དེ་ད་ང་ཚོ་དེ་རིང་སྲུང་བརྩི་ཞུས་ནས་ད་ལོ་ད་ཌའུན་ཊའུན་ལ་ཡར་འོང་ནས་ད་ལྟ་མཉམ་འབྲེལ་རྒྱལ་ཚོགས་འདི་ལ་སླེབས་བསྡད་རེད། དེ་ཡིན་དུས་ད་དེ་རིང་འདི་ལ་སྤྱིར་བཏང་ཚོགས་པ་ཁག་བརྒྱད་ཙམ་ཅིག་དེ་འདྲ་སྐོར་ཞུས་ཡོད། ད་རྒན་ངག་དབང་ལགས་ཡིན་ན་ད་ལྟ་ཨ་བྷེ་མཛའ་འབྲེལ་ཚོགས་པ་གི་ཨ་ནི་རྒྱུན་ལས་གཅིག་ག་ཆགས་ཡོད་རེད་བ། དེ་ཡིན་དུས་ད་དེ་རིང་ང་ཚོ་གསུམ་བཅུའི་དུས་དྲན་གྱི་འབྲེལ་བའི་ཐོག་ལ་ཨ་ནི་རྒན་ངག་དབང་ལགས་དེའི་ཐོག་ལ་ཨ་ནི་སོ་སོ་གི་བསམ་ཚུལ་དང་ཚོར་སྣང་ག་འདྲ་ཅིག་རེད། དེ་སྐོར་ལ་ཨ་ནི་རྒན་ངག་དབང་ལགས་བཀའ་མོལ་ཞིག་གསུང་རོགས་གནང་ཞུ་ཡ་ཡིན། ལགས་སོ། དེ་རིང་གི་གསུམ་བཅུའི་དུས་དྲན་དེ་ད་གསུམ་བཅུའི་དུས་དྲན་ཐེངས་67པ་ཆགས་བསྡད་ཀྱི་ཡོད་རེད། ཨ་ནི་ང་ཚོ་ད་ལྟ་ས་གནས་ད་ནིའུ་ཡོག་འདྲ་བོ་ཕྱིན་པ་ཡིན་ན་ཨ་ནི་ཚོགས་པ་བརྒྱད་ཀྱིས་ད་ལྟའི་ཆ་ལ་གོ་སྒྲིག་བྱེད་བསྡད་ཀྱི་ཡོད་རེད། ཨ་ནི་ཚོགས་པ་བརྒྱད་དེ་ད་ང་རང་ཚོ་བོད་པའི་གི་ཚོགས་པ་ཁ་ཚང་ལྔ་ཡོད་རེད། ཨ་ནི་བོད་རིགས་སྤྱི་མཐུན་ཚོགས་པ་དང་ཨ་ནི་ས་གནས་གཞོན་ནུ་ལྷན་ཚོགས། ས་གནས་བུད་མེད་ལྷན་ཚོགས། ཨ་ནི་མདོ་ཁམས་ཆུ་བཞི་སྒང་དྲུག་ཨ་ནི་ད་ག་ནང་བཞིན་གྱི་མདོ་སྨད་དང་དབུས་གཙང་བྱས་ནས་ལྔ། དེའི་སྒང་ལ་ནི་ང་ཚོ་བོད་དོན་རྒྱབ་སྐྱོར་ཚོགས་པ་ད་བོད་རང་བཙན་སློབ་ཕྲུག་ཚོགས་པ་དང་ཨ་ནི་ཨ་བྷེ་མཛའ་འབྲེལ་ཚོགས་པ་ཟེར་ནས་ཨ་ནི་ཁྱོན་བསྡོམས་ཀྱི་ཚོགས་པ་འདུག་སེ་བརྒྱད་ཡོད་རེད། ཨ་ནི་ད་དེ་རིང་སྤྱིར་བཏང་ང་ཚོས་འདི་ལ་གསུམ་བཅུའི་དུས་དྲན་དེ་ཨ་ནི་ང་རང་ཚོ་བོད་པའི་གི་འཛམ་བུ་གླིང་ས་ཆ་ག་བ་ག་ས་ལ་ཨ་ནི་གོ་སྒྲིག་བྱེད་བསྡད་ཀྱི་ཡོད་རེད། དེ་རྒྱུ་མཚན་དེ་ག་རེ་རེད་ལབ་ན། ཨ་ནི་1959གི་ལོ་ལ་ཨ་ནི་བོད་ནང་ལ་ཡོད་པའི་གི་སྐབས་དེའི་གི་ཨ་ནི་བོད་མི་དེ་ཚོ་ཨ་ནི་ད་རྒྱ་མི་བོད་ལ་བཙན་འཛུལ་བྱས་ནས་ལོ་ཁ་ཤས་ཅིག་གི་རྗེས་ལ་དེ་ནི་ད་སོ་སོའི་རྒྱལ་ཁབ་དེ་དགྲ་བོ་རྒྱ་དམར་གྱི་ལག་པ་ལ་ཨ་ནི་ཤོར་བསྡད་པ་དེ་ཧ་གོ་བའི་གི་ཐོག་ནས་ཨ་ནི་བོད་རང་བཙན་གཙང་མ་ཡིན། རྒྱལ་བ་རིན་པོ་ཆེ་སྐུ་ཚེ་ཁྲི་ལོར་བརྟན་པར་ཤོག་རྒྱ་མི་བོད་ནས་ཕར་རྒྱུགས་ལབ་བྱས་ནས་ཨ་ནི་འབོད་ཚིག་འདི་གསུམ་དེ་འབོད་བྱས་ནས་ཨ་ནི་ག་ལབ་དགོས་རེད། ཡར་ད་ཐོག་མ་ཐོག་མ་དེ་ཨ་ནི་བོད་ཀྱི་འཐབ་རྩོད་བྱེད་པའི་གི་ད་ཉི་མ་དང་པོ་དེ་ཆགས་བསྡད་ཀྱི་ཡོད་རེད། དེ་ནས་བྱས་ནས་ཕྱི་ལོ་1960ཨ་ནི་བཙན་བྱོལ་ལ་ད་རྒྱ་གར་སླེབས་ནས་ཨ་ནི་གསུམ་བཅུའི་དུས་དྲན་ཐེངས་དང་པོ་དེ་ཆགས་ཀྱི་ཡོད་རེད། ད་གསུམ་བཅུའི་དུས་དྲན་ཐེངས་དང་པོ་དེ་59ལོ་གི་ཨ་ནི་བོད་ནང་ལ་ཨ་ནི་ད་རྒྱ་མི་ཕར་ལ་རྒྱུགས་ལབ་ཡ་གི་ཨ་ནི་ལས་འགུལ་དེ་གི་ཨ་ནི་ད་རྒྱུན་འཁྱོངས་བྱེད་ཡ་དེ་འགོ་དང་པོ་དེ་བཙུགས་པ་རེད། དེ་ནས་བྱས་ནས་ད་བར་དུ་ལོ་67དུ་ཆགས་པ་རེད། འདི་ཡིན་དུས་སྒང་ལ་ཨ་ནི་ང་རང་ཚོའི་གི་ད་བོད་ཀྱི་ཨ་ནི་འཐབ་རྩོད་ཀྱི་གཙོ་བོ་གཞི་འདྲ་བོ་དེ་གཞི་བཞག་ས་དེ་གསུམ་བཅུའི་དུས་དྲན་རང་ཆགས་བསྡད་ཀྱི་ཡོད་རེད། དེ་ཡིན་དུས་སྒང་ལ་ཨ་ནི་ལོ་གཅིག་ནང་ལ་གསུམ་བཅུའི་དུས་དྲན་དེ་ཨ་ནི་ད་འཐབ་རྩོད་ཚང་མས་ཅིག་ག་རེ་ལབ་དགོས་རེད། དྲན་གསོ་བླང་ཡག་གི་ལོ་གཅིག་གི་ནང་ལ་ཨ་ནི་དྲན་གསོ་བླང་ཡག་དང་ཨ་ནི་རྒྱུན་འཁྱོངས་བྱེད་ཡག་ལ་ཨ་ནི་ཐབས་ལམ་གཞན་པ་ག་རེ་འདུག་དེ་གས་ཚང་མས་ཅིག་གོ་བསྡུར་བྱེད་ཡག་གི་དེ་འདྲས་ཀྱི་དུས་ཚོད་འདྲ་བོ་ཆགས་བསྡད་ཀྱི་ཡོད་རེད། རེད། ད་རྩ་བའི་ཆ་ནས་ད་ང་ཚོ་ད་ལོ་ཌའུན་ཊའུན་བྷུ་རུག་ལིན་ལ་ཡང་འདིར་སླེབས་པ་རེད། ཨ་ནི་དེའི་རིང་སྤྱིར་བཏང་གནམ་གཤིས་དེ་ཚོ་ཡག་པོ་རེད། ཡིན་ན་ད་དེའི་རིང་འདི་ལ་མཉམ་ཞུགས་གནང་མཁན་མི་དེ་ད་ནམ་རྒྱུན་དང་མ་འདྲ་བ་ག་ཨ་ནི་དེ་རིང་མི་ཁ་ཤས་མཉམ་ཞུགས་གནང་ཐུབ་ཡོད་ར། དེའི་ཐོག་ལ་ཡང་རྒན་ངག་དབང་ལགས་ཁྱོད་རང་ཚོར་སྣང་ག་འདྲ་བྱུང་སོང་ཟེར་གྱི་རེད། དེ་ངས་འདུག་སེ་བལྟས་པ་ཡིན་ན། མི་དངོས་གནས་ཁོ་རང་སོ་སོའི་རྒྱལ་ཁབ་དང་མི་རིགས་ལ་བསམ་བློ་དང་ལ་རྒྱ་ཡོད་མཁན་དེ་ཚོ་ནམ་རྒྱུན་ནས་སླེབས་བསྡད་པ་འདྲ་བོ་ཞིག་རེད་ཤག་དེ་འདྲ་ཨ་ནི་ཅིག་གནམ་གཤིས་དང་དེ་འདྲས་ལ་ལྟ་གི་མེད་པའི་གི་ཨ་ནི་ཚོར་བ་ཞིག་འདུག་ག་ལབ་ན་སྔས་མ་ནང་བཞིན་འདྲ་བོ་ཅིག་ད་50་60ཡར་མར་ད་ཡོང་སྲིད་ཀྱི་རེད། དེ་ཡིན་པ་ཡིན་ན་ཡང་གཙོ་བོ་དེ་འདྲ་བོ་འདྲ་བོ་ཞིག་རེད། ད་ཡིན་ན་ར་སོ་སོའི་རྒྱལ་ཁབ་ལ་ལ་ཞེན་མེད་པ་ཡིན་ན་ཨ་ནི་གནམ་གཤིས་ཀྱི་ཞེ་དྲག་ཞེ་དྲག་ཁྱད་པར་ཅིག་མི་འདུག་ཨ་ནི་ཁོ་འདི་འདྲ་ཡིན་དུས་སྒང་ལ་རེད། ད་ང་རང་ཚོ་གི་ད་བཙན་བྱོལ་ཕྱི་ལོགས་བོད་ཕྱི་ལོགས་ལ་ཡོད་པའི་གི་སོ་སོའི་རྒྱལ་ཁབ་དང་ལ་ཞེན་ཡོད་ཀྱོག་དེ་གྱད་དེ་ནམ་རྒྱུན་དུ་མཉམ་ཞུགས་བྱེད་མཁན་དེ་ཚོ་འདུག་སླེབས་འདུག་བསམ་བསམ་འདྲ་བོ་ཞིག་རེད་ཤག་ཐུགས་རྗེ་གནང་། རྒན་ངག་དབང་ལགས། དེ་རིང་ང་ཚོ་བོད་ཀྱི་འཐབ་རྩོད་བརྒྱུད་ལམ་མདུན་ལ་ཨ་ནི་དེ་རིང་གསུམ་བཅུའི་དུས་དྲན་ལ་ཨིན་འགྲོ་བའི་དེ་འདྲའི་གནང་བ་དེ་ལ་བཀའ་དྲིན་ཆེ་ཞུ་ཡ་ཡིན། ཐུགས་རྗེ་ཆེ། ཨོ་ཐུགས་རྗེ་གནང་།